གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲ་དབྱངས་བཟང་མོ་ཡིན། དེ་རིང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ། འོས་ཤིང་འཚམ་པའི་དབུས་གཙང་སྤྱི་འཐུས་འོས་མི་ཞེས་པའི་རྩོམ་ཐུང་ཞིག་སྒྲོག་སྦྱང་ཞུ་རྒྱུ་ཡིན། རང་ཁོངས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ནི། སྔར་ནས་ད་བར་སྐྱིད་སྡུག་གང་ལ་ཐུག་ཀྱང་། རྒྱལ་དབང་ཐམས་ཅད་མཁྱེན་པ་ཆོས་ཀྱི་ལྷ་དང་སྲིད་ཀྱི་དབུ་ཁྲིད་དུ་ངོས་འཛིན་གཏིང་ཟབ་ཀྱིས། མགོན་པོ་གང་གི་ཐུགས་དགོངས་ཇི་ཡིན་ནེམ་ནུར་མེད་པར་ཤར་བསྐྱོད་བྱེད་མཁན་ཞིག་ཡིན་པ་ནི། བྱུང་རབས་ཀྱི་མེ་ལོང་ནས་གསལ་པོར་མངོན་བཞིན་ཡོད་ལ། ད་ལྟའི་དུས་སུའང་ང་ཚོ་ཕྱི་རབས་པ་རྣམས་ཀྱིས། འདས་པའི་ལོ་རྒྱུས་ཀྱི་མེ་ལོང་ལས་གསལ་བའི་མེས་པོ་དམ་པའི་ཞབས་རྗེས་བཟུང་ནས། རྒྱལ་བའི་དབང་པོའི་དགོངས་པ་བདུད་རྩི་ལྟར་འཛིན་མཁན་གྱི་སྤྱི་འཐུས་ཤིག་འོས་འདེམས་བྱ་རྒྱུ་ནི། ཉག་ཕྲའི་དུས་སྐབས་འདིའི་ལོ་རྒྱུས་ཀྱིས་ང་ཚོར་སྤྲད་པའི་འོས་འགན་ཞིག་ཡིན་ལ། ཡང་དམངས་གཙོའི་སྤྱི་ཚོགས་ཀྱི་གཟི་བརྗིད་ལྡན་པའི་ཐོབ་ཐང་ཞིག་ཀྱང་ཡིན། འོ་ན་ཁྱེད་ཀྱིས་རྒྱལ་བའི་བཀའ་དྲིན་དྲན་ཞིང་བསམ་ཤེས་ཐུབ་མཁན་གྱི་རང་ཚུགས་ལྡན་པའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྤྱི་འཐུས་སུ་འོས་ཤིང་འཚམ་པའི་མི་དེ་སུ་རེད་གསུངས་ན། ཁོང་ནི་༸གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་སློབ་དཔོན་གྱི་ཕྱག་ལས་གནང་བཞིན་པའི་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་ཡིན། དེ་ཡང་ད་ལྟའི་དུས་རབས་འདིར་གཞོན་སྐྱེས་མང་པོ་ཞིག་ཕྱིའི་རྣམ་པ་ཟང་ཟིང་གི་འགྱུར་ལྡོག་དང་ལྷན་དུ་རང་སྣང་ཡང་འཁྲུགས་ཏེ། མི་ལོ་སྟོང་ཕྲག་བརྒལ་བའི་རིན་ཐང་བྲལ་བའི་རང་གི་སྐད་ཡིག་དང་རིག་གཞུང་དག་ཀྱང་སྣང་མེད་དུ་གྱུར་རྐྱེན། རང་རེའི་སྐད་དང་རིག་གཞུང་རྣམས་སྣུམ་ཟད་ཀྱི་མར་མེ་བཞིན་ཉམས་རྒུད་དུ་འགྲོ་དང་འགྲོ་མུས་ཀྱི་སྐབས་འདིར། སྤྱི་འཐུས་མི་སྣའི་ཁྲོད་དུ། རང་རེའི་རིག་གཞུང་གི་རིན་ཐང་རྟོགས་ཅིང་དེ་དག་ལ་དོ་ཁུར་ལྷག་པར་འཁྱེར་མཁན་ཇེ་མང་གྱུར་པ་དེ། མི་རིགས་འཐབ་རྩོད་དང་འཚོ་གནས་རང་བཞིན་དེ་ཧ་ཅང་གི་གལ་ཆེན་ཡིན་པར་བརྟེན། འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་ལ་མཚོན་ན། རང་མི་རིགས་ཀྱི་སྐད་ཡིག་ལ་དད་ཅིང་རིག་གཞུང་ལ་དུང་ཞེན་ཟབ་པ་མ་ཟད། རང་ཉིད་ལ་དེའི་ཐོག་ནུས་པ་སྤུངས་ཀྱི་ཆུ་ཚད་ལྡན་པའི་ཁར། ལྷག་བསམ་རི་ལྟར་ཕྱུག་པ་ཞིག་ཡིན་པས་ན། ཐེངས་འདིར་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྤྱི་འཐུས་སུ་ཁོང་ཕེབས་ཐུབ་པ་ན་ཉི་མ་མེ་གྲོགས་སུ་འགྱུར་ངེས། སྤྱི་འཐུས་ནི་དམངས་གཙོའི་རྒྱལ་ཁབ་ཀྱི་ཀ་བ་ཞིག་དང་། ཆབ་དཔལ་རིག་སོགས་མ་འོངས་རྒྱལ་ཁབ་ཀྱི་ཁ་ཕྱོགས་གང་དུ་བསྐྱོད་ཀྱི་ཕུགས་བསམ་འཚོལ་མཁན་བཅས། མདོར་ན་བསམ་ཚོད་ལས་འདས་པའི་འགན་འཁྲི་ཡིན་སྟབས། སྤྱི་འཐུས་ར་བའི་ནང་བཤད་ཕོད་པ་དང་བྲིས་ཕོད་པ། བྱེད་ཐུབ་པའི་ཤེས་ལྡན་ལྷག་བསམ་ཟུང་འབྲེལ་ཞིག་དགོས་པ་ལས། གཞོགས་གཅིག་ལྡན་པ་ཁོ་ན་ཡིན་ཚེ། གཤོག་པ་ཡ་ཅན་གྱི་བྱ་ཞིག་བར་སྣང་མཁའ་ལ་ནམ་ཡང་འཕུར་ཐབས་བྲལ་བ་ཞིག་ཡིན། ཡང་རིག་འཛིན་ལྷུན་གྲུབ་ལགས་ལ་མཚོན་ན། གཞི་རིམ་དང་འབྲིང་རིམ། མཐོ་སློབ། རབ་འབྱམས་པ་དང་སློབ་དཔོན། ཁྱད་འཕགས་ཀྱི་སློབ་དཔོན་དང་འབུམ་རམས་པ་བཅས་ཤེས་ཡོན་གྱི་བརྒྱུད་རིམ་ཆ་ཚང་འགྲིམས་ཚར་བས། གནའ་དེང་རིག་གནས་ཀྱིས་ཕྱུག་པའི་འདབ་གཤོག་གཉིས་ལྡན་གྱི་སྤྱི་འཐུས་འོས་མི་ཚད་ལྡན་ཞིག་ཡིན། ཕྱོགས་གཞན་ཞིག་ནས་སྤྱི་འཐུས་ནི་མི་མང་གི་སྐུ་ཚབ་ཡིན་པས། མི་མང་གི་མངོན་འདོད་སྒྲུབ་ཅིང་མི་མང་གི་བདེ་སྡུག་སེལ་བའི་ཐབས་ཇུས་དང་སྙིང་སྟོབས་ལྡན་པ་བློས་གཏོང་ཐུབ་མཁན་ཞིག་ཡིན་དགོས་པ་ནི་མི་མང་གི་རེ་འདོད་ཡིན། ཆ་རྐྱེན་དེའི་འོག་ནས་བལྟས་ཀྱང་ཁོང་ནི་སྐབས་དེའི་དབུས་གཙང་སྤྱི་འཐུས་སུ་འོས་པར་མཐོང་། རྒྱུ་མཚན་གང་ལགས་ཟེར་ན། ཁོང་ལ་ཞུམ་པ་མེད་པའི་སྙིང་སྟོབས་ལྡན་ཞིང་སྤྱི་སེམས་ཀྱི་ལྷག་བསམ་དཀར་པོ་དང་། བདེན་འཚོལ་གྱི་དཔྱད་ཞིབ་རང་བཞིན་ལྡན་པས་སོ། ཁོང་གི་སྤྱི་ཚོགས་ཉམས་མྱོང་གི་ཐད་ནས་བརྗོད་ན། སྤྱིར་ཁོང་བོད་མི་སྒྲིག་འཛུགས་ནང་ད་བར་ཕྱག་ལས་གནང་མྱོང་མེད་ནའང་། ཆུང་ནས་ད་བར་ཚོགས་པ་ཆེ་ཆུང་འདྲ་མིན་ནང་འགན་འཁུར་བ་དང་མཉམ་ཞུགས་བྱེད་མྱོང་བས། ཁོང་ལ་སྤྱི་ཚོགས་འདྲ་མིན་གྱི་ཉམས་མྱོང་ཡོད་ཟེར་ཡང་རབ་རྟགས་སུ་ནམ་ཡང་འགྱུར་མི་སྲིད། དོན་བསྡུས་ནས་བྱས་ན། གྱི་མོར་བརྗེད་པ་མང་པོ་མེད་ལ་མང་པོ་ཤེས་མཁན་ཞིག་དེ་བས་མིན། ཡིན་ཡང་རང་ཉིད་དབུས་གཙང་ས་སྐྱེས་རྡོ་སྐྱེས་ཤིག་གི་ངོས་ནས་བྱས་ན། སྤྱི་འཐུས་མི་10་ལ་འོས་འཕེན་རྒྱུའི་གོ་སྐབས་ཐོབ་པ་དེ་ནི། དམངས་གཙོའི་ཐོབ་ཐང་ཆེ་ལ་ཡང་འགན་འཁྲིའང་ཆེ་བ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད། གང་ཡིན་ཟེར་ན། བདག་གི་འོས་ཤོག་འདི་རང་ཉིད་ཙམ་མིན་པར། གཞིས་ལུས་མི་མང་གི་སྐུ་ཚབ་ཀྱང་མཚོན་དགོས་པས། རང་ཉིད་ཀྱི་རྣམ་དཔྱོད་གང་ཡོད་བོད་དུ་སྤྱད་དེ། ཀླད་པ་དཀྲུག་དགོས་སར་དཀྲུག་རིག་པ་དྭངས་དགོས་སར་དྭངས། གཏི་མུག་ལས་སེལ་དགོས་སར་སེལ་ཏེ། གཡུ་དང་དོ་ལོ་མ་ནོར། གསེར་དང་ར་མ་འདྲ་བར་བྱས་ཏེ། སྤྱི་མི་ཚད་ལྡན་ཞིག་འོས་འདེམས་བྱ་རྒྱུ་ནི་ཧ་ཅང་གི་གལ་གནད་ཆེན་པོ་ཡིན། དེར་བརྟེན། བདག་གིས་རྣམ་པ་དཔྱད་པའི་ལམ་དུ་བསྐྱོད་པའི་མཇུག་འབྲས་སུ། འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་ནི། མཚན་ཉིད་ཡོངས་སུ་ཚང་བའི་སྐབས་17་པའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྤྱི་འཐུས་འོས་ཤིང་འཚམས་པ་ཞིག་ཏུ་སེམས། དེ་བཞིན། དབུས་གཙང་སྤུན་གྲོགས་རྣམས་ནས་ཀྱང་བློ་དང་རིག་པས་དཔྱད་པ་ལེགས་པར་བྱས་ཏེ། ས་རྡོ་མ་འཁྲུགས་ཆུ་བྱར་མ་ནོར། མངོན་སུམ་དང་རྗེས་དཔག་མ་འབྲེལ་བར་རང་གི་རིག་པས་དབྱེ་སྟེ། གཞིས་ལུས་རྒྱ་ཆེའི་མི་མང་གི་ཚབ་མཚོན་དྲི་མེད་ཅིག་བྱ་རྒྱུ་ནི་ང་ཚོའི་ལས་འགན་ཡིན་པས། སྐབས་17་པའི་རང་ཁོངས་སྤྱི་འཐུས་སུ་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་འདྲ་བ་ཞིག་ཕེབས་དགོས་འདུག་མཐའ་སྡོམ། གྱི་མོས་ཁྱོད་རྣམས་ལ་ཁོང་ལ་འོས་གནང་རོགས་ཞུ་ཡི་མེད། འོན་ཀྱང་གོང་དུ་གང་བཤད་རྣམས་རང་ཉིད་གྱི་མོ་ཡོད་མཁན་ཞིག་གི་བསམ་འཆར་ཡིན་པས། དབུས་གཙང་མི་མང་རྣམས་ནས་ཐུགས་བསམ་ལེགས་པར་བཞེས་རོགས། ཐུགས་རྗེ་གནང་།